མོ་མ་རྒྱབ་ཆང་བཟོས་ལ། ཁོང་རྒན་གོག་ཅིག་ལུགས་སྲོལ་ཞིག་འདུག་ཨ་ལེ། ད་ལོ་དེ་ལོ་ར། ཆང་ཡག་པོ་ཡོད་ན་ད་སེམས་ཁྲལ་མེད་ཡག་པོ་ཡོད་ལོ། ཐོག་མ་ཐོག་མ་ལ་ཚིག་ཁར་ད། ག་ཚིག་ད། ག་ཚིག་ད། ད་ངའི་གོ་པྲོ་དེ་འཕྲོ་བརླག་འགྲོ་འགྲོ་ཡོད་ས་རེད། སྙིང་རྗེ། ཨ་ནི་ད་ཐོག་མ་ཚང་མ་ཚང་བཀྲ་ཤིས་བདེ་ལེགས་རོ། ཨ་ཡ། ང་འདི་ལྟ་དེ་བསྐྱར་གཏོང་ཤོག་ལྟ་དེ་ཤོག་སྙིང་རྗེ་མོ་ཆུ་སྐྱོན་ཁ་ཅིག་དེ་ཤ། ཚང་ཆུ་སྐྱོན་ཁ་ཅིག་དེ་ཡོད། ཁ་ཅིག་ཡོད། ང་ཚོ་ཇི་མི་ཅི་ཤོ་པིང་ག་ར་དེ་རེད། ར་ཇི་མི་ཅི་རེད། ཨ་ནི་ཨ་མ་ད་ཅག་རེད་ཐོག་ལོ་འདི་ཙི་ཙི་ག་རེ་ཡིན་ལོ་རེད། ཤི་སྐྱོ་བ་དོན་དུ་ཐོག་ལོ་བེ་བི་ཆུང་ཆུང་རེད་ཤ་མོ་མ་འདྲ་ཆུང་དུ་རེད། སྙིང་ན་ལོས་ཨ། སྙིང་ན་ལོས་ཁ་ཆུར་ད། ད་ཁ་ཆུར་ལ་ད་མ་འགྲེལ་བཤད་ཆུང་ཆུང་ཞིག་སྐྱེ་ད། ག་ཅི་ད་ཚང་ལས་འདུག་ཨ་ཧ་ནི། དེ་འདྲ་ལ་མེད་ལས་ཨ་ཙི། དེ་རིང་ག་རེ། ཨ་ལས་ད་དེ་རིང་། ང་ཚོ་ནམ་རྒྱུན་འོང་བྱས་ན་ང་ཚོ་གནམ་གང་ལ་འདི་བྱེད་དགོས་རེད། རེད། ཡང་ག་བྱེད་དགོས་རེད་གནམ་གང་། ད་ནི་གནམ་གང་མི་འདུག་ཨ། ཨོ། འདི་བྱེད་དུས་29ལ་ནི། ཨ་ལས་གནམ་གང་ཆེ་རྒྱུ་རེད། གནམ་གང་ཆེ་ར། ཨ་ལས། 29ལ་བྲིས་ན་ད། ཡག་པོ་མེད་ཡིན་གྱི་ར། ཨ་ནི་ད་ཁ་སང་སྐུ་ཞབས་ཀྱིས་གསུང་གི་འདུག་ཨ། ཨོ། 28ལ་དེ་འདྲ་བྲིས་ན་ཡག་པོ་འདུག་གསུང་གི་འདུག་ཨ། ཨ་ཧོ། དེ་རིང་28ར། རེད་རེད་རེད། ང་ཚོ་28ལ་བྲིས་ཀྱི་རེད། ལགས་སེ་ལགས་སེ་ལགས་སེ། ད་དང་པོ་བུང་གོ་ཨམ་ཅོག་ཁྱོད་ཚོ་ལྟ་མ་ཤེས། བུང་གོ་ཨམ་ཅོག་སྒྲིག་སྟངས་བྱོས་ར། བུང་གོ་ཨམ་ཅོག་སྒྲིག་སྟངས། ཇི་མ་ཤེས་ལྟ་ངས་འདི་སི་ཀིན་འདི་ནག་པོ་ནག་པོ་རེ་ཚོ་མཐོང་དེ། དེ་ངས་གདོང་པ་འདི་མཐོང་དོ། ད་འཕྲོ་བརླག་འགྲོ་འགྲོ་ད་ངའི་གོ་པྲོ་འཕྲོ་བརླག་འགྲོ་འགྲོ་ད། Oh my god། གོ་པྲོ་འཕྲོ་ནང་མྱངས་སོ་ལེ། སྤུ་གུ་འདི་ཤེས་ངོར་ད། ཤེས་ངོར་ད་སོང་དེ་ངའི་བི་ཌིའོ་ཞིག་ལེན་པ། རྗེས་མ་ཡང་། རྗེས་མ་ཡང་རྗེས་མ་ཕྱི་རོལ་ངའི་ནང་ལོགས་སུ་ཡོད་ར། ཨ་ནི་ཡང་། མ་རེད་རྗེས་མ་ཕྱི་རོལ་ང་འདི་གི་དྲིན་ལན་རུ་ཅིག་དྲིན་ལན་གང་རེད། ཨ་མ་གི་ད་འདི་དྲིན་ལན་ཅིག་ཨ་ནི། ཨ་མ་མ་མ། ད་རྗེས་མ་དུས་ཚོད་ད་བུང་བ་ཨམ་ཅོག་ང་ཚོ་དུས་ཚོད་ད་བུང་བ་ཨམ་ཅོག་ཚང་མ་ཉོ་ཐུབ་ཡོད་འགྲོ་ད། ཨེ་འདྲ་ཆ་ཐོག་འདུག་ར། ཡིན་ནའི་ག་ཡ་མ་ར་ཡོང་ཅི་རང་ཡིན་བཟོས་རེད་ད་ལོ། བུ་ཁྲིས་བུ་ཁྲིས། བུ་ཁྲིས་བུ་ཁྲིས། ཨ་ནི། ད་འདི་འདིར་ད་ཨ་མ་གི་རུམ་རེད་ར་ཆུང་བ་མ་རེད་ཨ་མ། ཨ་མ་གི་ཕེ་བ་རི་ཊི་རུམ་ར། ངའི་ཕེ་བ་རི་ཊི་རུམ། ད་འདི་ན་ཡོད་ད་རིན་པོ་ཆེ། ཨ་མ་གི་ད་བསྟེན་ས་ཡོད་ཨ་མ། ལུང་པ་གང་ཡོད་ར་རོ་ཨ་མ་བླ་མ། ལུང་པ་གང་ཡོད་ད། སྲིད་ར་ད་འདི་སྒང་འདི་ཚང་མ་དེ་དང་འདི་དེ། རྒྱལ་བ་སྐུ་ཕྲེང་དང་པོ་ནས་ཞིག་རྒྱལ་བ་སྐུ། དགེ་འདུན་གྲུབ་པ་མཆོག་དགེ་འདུན་རྒྱ་མཚོ་མཆོག་བསོད་ནམས་རྒྱ་མཚོ་མཆོག་ཡོན་ཏན་རྒྱ་མཚོ་མཆོག་བློ་བཟང་རྒྱ་མཚོ་མཆོག་ཚངས་དབྱངས་རྒྱ་མཚོ་མཆོག་རྡོ་རྗེ་ཚངས་དབྱངས། ལུང་རྟོགས་ཚུལ་ཁྲིམས་མཁས་གྲུབ་འཕྲིན་ལས་ཐུབ་བསྟན་བསྟན་འཛིན་རྒྱ་མཚོ་མཆོག་དེ་ཡང་ཁོང་ཚོ་མཆོག་རོ། རྒྱལ་བ་སྐུ་ཕྲེང་དང་པོ་ནས་བརྗོད་ཤོས་ཆེ་ཚང་ཡོད་རེད། ནི། འདི་གཅིག་མ་ད་དེ་ང་ཚོ་འདི། ང་ཚོ་གཞིས་ཆགས་ཀྱི་སྤྲུལ་སྐུ་རེད། གུ་ཇུ་རིན་པོ་ཆེ་རེད། ཨ་ནི་འདི། ཨོ་ལེ་ཇི་གི་དོ་འདི་དཔལ་ལྡན་རིན་པོ་ཆེ་ཡང་སྲིད་རིན་པོ་ཆེ། ཨ་ནི་འདི་ཨ་མ་སི་ཏུ་རིན་པོ་ཆེ། ཨ་ནི་འདི། འདི་ག་རེ་ཟ། རྒྱལ་བ་ཀརྨ་པ་དང་གོང་ས་མཆོག་ཆེ་ད་འདི་གཟིགས་དང་སྨན་ལྷ་དང་། ཨ་ནི་མང་པོ་ཡོད་ད་འདི། འདི་ག་རེ་ཨ་མ། ཀུན་བཟང་ཡབ་ཡུམ། ཀུན་བཟང་ཡབ་ཡུམ། ཨ་ནི་འདི་རྒྱལ་བ་ཀརྨ་པ་བྱས་ཏེ། ཨོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་ཆ་ཚང་དུ། བྱ་བྲལ་རིན་པོ་ཆེ་སྐྱབས་རྗེ། རྒྱལ་བའི་ཞིང་ནང་དུ། སྐྱབས་རྗེ་ནམ་མཁའ་སྙིང་པོ་རིན་པོ་ཆེ། ཨ་ནི། བདུད་འཇོམས་རིན་པོ་ཆེ་མི་འདུག་ཨ་མ་འདི་ན། བདུད་འཇོམས་རིན་པོ་ཆེ་འདི་ན་ཡོད་མེད་ས་རེད། ཨ་ལེ་དེ་བ་ལེ་ར་བཀག་ཞིག་དང་། བདུད་འཇོམས་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ་དེ་ཁོ་ལ། ཆེ་ཐག་ཆོད་ཞིག་དེ་ཁོ། ཁོ། དེ་ལྟ་དེ། ཨ་ལེ། ཨ་ལེ་ར་དབུ་ཞྭ་ཆོད་པའི་ཁ་པར་གང་དེ། བདུད་འཇོམས་རིན་པོ་ཆེ་རེད། ཨ་ནི། ད་འདི་ཚོ་ད་ཚང་མ་ཚང་འདུག་ད། སྐྱབས་རྗེ། ཨ་ནི། འདི་ད། རིན་པོ་ཆེ། སྲིད་ད་ད་ང་ཚོ་ཆོས་ཁང་འདི་དངོས་གནས་དགོན་པ་འགྲོ་གི་རེད་ད། ད་ཁ་ཤས། ཇི་མ་ཤི་ད། ཨོ་ཁེ། ཞེ་དྲག་མང་པོ་ཨོ་ལེ། ཨོ་ལེ། བའོ་བི་ལེ་བའོ་བི་ལེ། འདི་ད་གུ་རུ་རིན་པོ་ཆེ། སྲིད་ད། ནི་འཕགས་པ་སྤྱན་རས་གཟིགས་བྱས། ཨ་ནི་འདི་ལྡོག་སྟེ། ས་སྐྱའི་གོང་མ་རིན་པོ་ཆེ་བྱས། ཨ་ནི་གོང་ས་མཆོག་རྒྱལ་བ་ཀརྨ་པ་གཉིས་ད་རྗེ་བཙུན་སྒྲོལ་མ་ད་ཚང་མ་ཡོད་ད་ཁྱེད་རང་ཚོ་གློག་མི་འདུག་གློག་ཤུགས་ཆེ། འོ་འདི། སྣུམ་འཁོར་ཡང་སྤར་དགོས་འདུག་འདི་ཚ་བོ་མི་འདུག་འདི་རེད། མ་དམ་པ་སངས་རྒྱས་རེད་ཨ་མ། འདི། མ་འདི་མ་བྱ་རྩི་མ། འདི་ལ་མ་བྱ་རྩི་མ། ག་རེ། ཨ་ཅེ་ང་ལ། གློག་ལས། འདི་ད་ད། ད་འགྲིག་སོང་། གཏེར་ཁ་ཆེ། གཏེར་ཁ་དང་པོ་ང་ཚོ་བརྩིགས་དུས་ཙམ་པ་འདི་བྱེད་དགོས་འདུག་སྦུབ་སྐྱོར་བཞག་པ་གཉིས་འདུག་ཡ། ཚང་མ་སྦུབ་སྐྱོར་འདུག་ར། མ་སྦུབ་ནས་བཞག་འདུག་ཚང་མ་ཡ། ང་ཚོ་ཁ་དེ་ཨམ་ཅོག་ཆོག་ཞིག་དང་འདི་ཡ་འདི་གདང་ནས་བཞག་ཡ་མི་འདུག་མ་སྦུབ་ནས་བཞག་འདུག་ཨ་ལས་ག་རེ་བཞག་བཞག་ཡིན་ཟེར་ད། གཙོ་བོ་འདི་ཌེ་ཀོ་རེ་ཤན་ཡིན་ཟེར་ད་འདི་འགྲོ་ཡ། ཨ་ནི་ཡང་འདི་རེད་དྲི་ཟན་མི་སྣ་སྔ་མོ་མི་རེད་ཡ། ཤེས་ཀྱི་མང་པོ་ཡོད་ད། ལུང་པ་དང་། ཨ་ནི། སི་ཏུ་ར། ད་ང་ཚོ་ད་རེས་འདི་རུ་ཆར་དུ་མཆོད་བཤམས་ཀྱི་སྤྲོ་འགྲོ་ཡ། ཨ་ནི། མཆོད་བཤམས། ཡིན་ལ་སོ་མཆོད་བཤམས་ཉམ་ཆུང་ཆུང་འདི་ཡོད་ད། མཆོད་བཤམས་ཉམ་ཆུང་ཆུང་། མཆོད་བཤམས་ཉམ་ཆུང་ཆུང་ཡིན་ནས་དཔེ་ཚགས་ཚུད་པོ་ཡོད་ད། དཔེ་ཚགས་ཚུད་པོ་ཡོད་རེད་ག་རེ་བྱས་ལབ་ན། ཨ་མ་དེ་དངོས་གནས་འོ་ར་རྟག་པ་ཞིང་འདི་ལུ་སྐྱོན་འདི་གི་རེད་ད། ད་དེ་དགོན་པ་དེ་དེ་ལས་ས་བྱེད་དུ་དངོས་གནས་ང་ད་དགོན་པ་སླེབས་ཀྱི་འགྲོ། ང་ད་དགོན་པ་སླེབས་ཀྱི་འགྲོ། འདི་ཆེད་དུ་ཁ་སླེབས་ཀྱི་རེད། སྤེ་སི་ར་མེན་ཟེར་ར་ཁ་ཆེ་མི། ཨོ་ང་ད་དགོན་པ་སླེབས་ཀྱི་འགྲོ། འདི་སླེབས་དུ་ཚོར་སྣང་སླེབས་དུ་ཁ་ཆེ་ན་བྱིན་རླབས་ཅིག་ཡོད་ར། ད་འདི་ན་ལ་ཨ་མ་གི་ཞལ་འདོན་ཁ་འདོན་ག་ཚོད་ཆེ་ཡོད་ར། ང་རང་ནི་འདི་ན་ཕྱི་མི་ལ་འགྲོ་ད་ནི་ཐང་ན་ཞིག་ང་ཚོ་ཆང་ས་རྒྱག་ས་ཉི་མ་ད་ག་རང་ད། ད་འདི་དངོས་གནས་དགོན་པ་འགྲོ་དཔེ་རྩ་ཆེན་པོ་ཚོར་གི་འདུག་ཡ། ང་རང་འགྲོ་ནས་ཨེ་ནར་ཇི་ཅིག་ཡོད་ར། ཨེ་འདྲ་འགྲོ་ཅིག་ཚོར་གི་འདུག་ཨ་ནི། ཨ་མ་གི་ད་ཕེ་ཝ་རི་ཊི་པི་ལེ་སི་ད་དེ། ཨ་མ་ད་ཉི་མ་རྟག་པར་དེ་ལ་དེ། ད་ག་རང་དེ་ཞུ་དེ་ཁ་འདོན་བྱེད་ཀྱི་ཡོད། ཨ་ནི་ས་ཡ་ད་དེ་ཁ་ལོར་ད་ཨ་མ་གི་ཁས་ལེན་མང་པོ་བྱེད་རོ་ཚང་མ་གྲུབ་ཚར་རེད་ཨ་མ། ཁས་ལེན་བྱེད་པའི་ཆ་ཚང་གྲུབ་ཚར་རེད། ཨོ་ཁས་ལེན་བྱེད་གྲུབ་ཚར་རེད། ཁོ་ལ་དེ་སྐྱོར་རྟག་པར་སྐྱོར་དེ་རེད། ཨ་ལེ་མ་ཤེས་པ་དེ་རེད། ཉི་མ་ཡོད་ན་ཉི་མ་རྟག་པར་ ལུང་ལེགས་ར་ད་དེ་ལ། ཨ་མ། ལུང་དང་དབང་འདི་ཚང་མ་རག་རེད། ལུང་དང་དབང་འདི་ཚང་མ་རག་རེད་ས། ཡང་གཅིག་གི་ལས་སུ་འདི་ཨེ་འདྲ་འགྲོ་ཁས་ལེན་བྱེད་ཚར་རྗེས་ལ། མ་བཅོས་ན་ཨ་ནི། ཁས་ལེན་བྱེད་ན་མ་བཅོས་ན་ཨ་ནི་སོ་སོ་དམྱལ་བ་འགྲོ་རེད། བླ་མ་དམྱལ་བ་འགྲོ་རེད། བླ་མ་མཉམ་དུ་འགྲོ་རེད། ཁས་ལེན་བྱེད་ན་སྐྱོར་དགོས་རེད། ཨ་ནི་ཁྱོད་རང་ཚོ་ད་འདི་བྱེད་ད། ཁ་ལོར་ད་ཁས་ལེན་འགྲོ་ཞུ་མ་བྱེད་ལོ་བྱེད་མ་བྱེད་ན། ཨ་ནི་དེ་མཉམ་དུ་ལ་ཁྱོད་རང་འགྲོ་ཡ་བྱེད། ཨ་ནི་བླ་མ་ཡང་མཉམ་དུ་འདི་འགྲོ་ཡ་གི་སྐད་ཆ་རུ་ཤེས་འདུག་ཨ་མ་ཡི་ཁ། ག་རེ་འདི་བྱེད་ན་ཁས་ལེན་བྱེད་ན་ར་ཨ་ནི་འདི་རྟག་པར་སྐྱོར་དགོས་ནས་ང་ཚོ་རྟག་པ་ ཞུས་ན། ར། ཨ་མ་དེ་འདྲ་བ་དང་བཛྲ་གུ་རུ་ག་ཚོད་བསགས་མྱོང་། ད་གྲངས་ཀ་ནི་ག་རེ་བ་ད། དུང་གཅིག་བསགས་ས་ཡིན་ན། དུང་ཨ་འདི་ད་ག་བ་བསགས་བསགས་ཡིན་ན་ར། དུང་གཅིག་ད་ག་ཨ་ནི། བསགས་ཡ་མང་དྲགས་ད། མ་ཎི། ཨ་མ་ལ། ཨ་མ་ལ་བསགས་ཡ་མང་དྲགས་ད། ཨ་ནི། ཨའི་ཊམ་ཚང་མ་ཚང་འདུག་ད། ཚང་འདུག་ཨའི་ཊམ་ཚང་མ་རེད་ས་ཨ་མ་ལ། སྐད་རྒྱག་མ་འདྲ། ཇི་མི་ཅི་རེད་ཇི་མི་ཅི་རེད་ཨ་མ་དུང་གཅིག་བསགས་ར། བཛྲ་གུ་རུ་དང་མ་ཎི་དུང་གཅིག་བསགས་ནས་ཁ་ཚ། ད་ག་འདྲ་བྱ་བ་རེད། ཁ་ཚ་ཉོས་མེད་རྒྱུ་ད་ཨ་ཆུ་ར་ཁ་ཚ་པ་ར་འདུག་དོན་ཅི་བསྟན་ལ། ཉོས་མེད་ན་ཁྱོད་གཉིས་ཁ་ཚ་ཉོས་མི་ཤེས་ད། པ་དགོང་ཆེ། བཛྲ་གུ་རུ་དུང་ལབ་ན་ཡག་པོ་ཡིན་ས་རེད། དོན་ཅི་བསྟན་ལ་ཁ་ཚ་ཁྱེད་འདུག་ཨ། བཛྲ་གུ་རུ་དུང་གཅིག་བསགས་ལབ་ན་ཡག་པོ། མ་ཎི་དུང་བསགས་ལབ་ན་ཡག་པོ་རེད་ར། མི་དེ་ཚོ་དཔེ་འདི་ཅིག་འདུག་འདི་ཀི་ཀྲིང་ལ་ཁ་སང་གཅིག་ཁ་ལས་རེད། ཁ་ལས་ཏོ་ཞུ་ཅིག་ཟེར་ཡ་ཀུ་ཤུ་ཅིག་ཡོད་ཡ། ཀུ་དུང་ཡོད་ད་ལས་ཇོ། དུང་གཅིག་བསགས་ལ་ང་ད་ཁར་ལོག་དུང་ཕྱུར་ལེགས་དང་ཧེ། དེ་ག་རེད། ད་དེ་ཆ་ཤི་ད་ཧོང་གི་ག་ལེ་ག་ལེ་ཏིག་ཟེར་བ། ང་དེ་སི་གཟུགས་པོ་ཆག་གི་དེ་ཤེས་ཤི་དེ་རིང་ཉི་མ་ཉིན་གང་ང་ཕྱི་ལོགས་ལ་ལམ་ལ་ཡིད་དུ་སྐྱོད་དེ་ཡིན་པ། མིག་སི་ལོ། ང་མ་དེ་ཚ་ཡིན་ཆ་ལོ། མིག་སི་ཨ་མ་དེ་བུ་མོ། ཏག་ཏག་ལ་མ་ལོ་ལ་རེ་འདི་ག་ལེ་ཆི་རི་དེ་བིས་ཀུ་ཊི་ལོ། ལོ་བོད་ལ་ཁ་བརྡ་ཡོད། Oh my God. མཐོང་དུས་ཁྱེད་ཚོ། མཐོང་དུས་ང་ལ་Oh my God. འདི་གཙང་པོ་ན་རྒྱལ་པོ་ཁྲིས་ཏུ་ད་རེས་ང་གཅིག་པུ་རེད་ཤག Oh my God. འདི་ཡོན་ཆ་ཚང་ཇང་གལ་མཐོང་བར་མི་འདུག་ར་ནང་གི་མ། Oh my God. འདི་ཤོ་འདི་ཤོ་བྲལ་བྲལ་བའི་གི་བྲལ་བའི་བྲལ་གྱི་རེད་ཟེར་ཡ། ཡ་ཡུལ་ཞེ་ན་ཚ་འདུག་ཡ་ཡུལ་ཞེ་ན་ཚ་འདུག་ No. ཨོ་གཙང་པོ་རྒྱག་དགོས་དྲན་སོང་། ཆུ་དེ་གཏིང་རིང་དྲགས་བྱས་ཨ། ཡོ་ཡོ་ཞེ་དྲག་སོང་འདུག་གི་ནག་ཁུང་ཉི་མ་ལས། Oh my goodness. ཡོ་ཡོ་ཞེ་དྲག་སོང་། ད་ནག་ཁུང་ནག་རྐྱང་ཇང་གལ་ན་མཐོང་གི་རུ་མི་འདུག་གཅིག་ག་ཊའི་གར་འདུག་ལས་སར་ད་ང་ལ་དེ་ཌི་ནར་པར་ཊི་ཟ་ག་ལས་བྱས། ཨོ་ད་དེ། Oh my god. ཀྱེ། ཨོ་ཀྱེ་ཡོ་ཤེས་ཀྱེ། ནག་ཁུང་ཉི་མ་ལ། ཡོ་ཡོ་འདུག་ཅི་ཤེས་ཀྱེ། Oh my god. ད་དེ་ང་གཞིས་ཆགས་ནང་སླེབས་སོང་ཕའི་ནལ་ལི། ཨ་ནི། ལོ་གྲོགས་ཆེན་པོ་ཆུང་འགྲིག་གི་འདུག Oh my god. སྙིང་ཁ་སླེབས་ཀྱེ། ཡོ་ཡོ་ཞེ་དྲག་ཚོགས་ཀྱེ། ང་ཁ་ཆེན་ཆུ་རྒྱལ་ཡོད་མ་ལ་ཞེ་མ་ང་མཆོང་མཆོང་དགོས་དྲན་སོང་། ངའི་རྒྱབ་ལ་ད་ག་ཙང་ཡང་ཆུ་རློན་པོ་མ་བཟོས་ལ་ས་ཌོག་ཊར་གྱིས། འོ་དེ། ང་ཁྱོད་ཚོ་ལ་ཨེན་ཊར་ཊེན་མེན་ཊི་ཆུང་ཆུང་སྤྲད་དགོས་དྲན་སོང་ད་བཞག་ཤི་ར། ག་ཡ་མ། Next time, in the next time. ཡ་ཆེ་ད་དེ་ང་ཚོ་ཅིག་དེ། ལོ་གསར་ཅིག་ཚང་མ་བཤམས་ཚར་ད། བཤམས་དགོས་ཆ་ཚང་བཤམས་ཚར་རེད། ཨོ་ཆེ། ཨ་ནི། ད་ཆང་བཏང་ར། ཆང་འདི་གཙོ་བོ་གཙོ་ཆེ་ཤོས་ཆང་འདི། ཨ་ནི། ད་ལོ་ལོ་གསར་གྱི་ར། ཞོགས་པ་ཆང་སྒོ་དགོས་སང་ཉིན་ཆང་སྒོ་དགོས་འདིར་ད། ལེ། ཨ་མ་ནང་ལ་ཁ་ཚ་ཆང་བཙོས་ར་མ་ཟ། ཅན་ད་པུ་ལ་མཉམ་པ་འདྲེ། འདྲེ་ཆང་མཉམ་པ་ཕབ་ཀྱི་ཡིན། ཨ་ལེ། ཡག་པོ་བྱུང་ད་གང་འདྲ་ཆགས་ན་གང་ཤི་ད། ཆང་ཉུང་ཉུང་བ་དེ་མི་འདུག་ཨ་མ། ང་འགྲིག་ར་དེ་ཆང་སྒོ་ཟོས་དེ་འདྲ་ཞིག་མི་ཤི། དེ་ཚང་མ་ང་གཏོང་ཡིན་ད། ང་ཚོ་ཞེ་དྲག་བཏུང་མ་ར་ང་ཚོ་མི་ཤི་ལ་དེ་འགྲིག་ར་ནས་དེ་འོ་ཟོས་ར་ད་པོ་ཆི་མི་ཤི། ཁྱོད་ཆང་བཏུང་བསྡད་ཡོད་རྒྱུ་རེད་ཆང་། ཆང་ག་ད་ཁྱོད་ཚོ་བེར་མི་འདུག་ར། བེར་བཏུང་མ་ར། དུ་ང་ནུང་མ་ར། ད་པ་ལ། བེར་བཏུང་མ་ར། ང་ད་བེར་བཏུང་མེད། ད་ང་ཚོ་ཕ་མ་ཚོ་ལ་ག་ད་ང་ཚོ་ཨ་མ་ཡིན། མོ་མ་རྒྱབ་ཆང་བཙོས་ལ། ཁོང་རྒན་གོག་ཅིག་ལུགས་སྲོལ་ཞིག་འདུག་ཨ་ལེ། ད་ལོ་དེ་ལ་ར། ཆང་ཡག་པོ་ཡོད་ན་ད་སེམས་ཁྲལ་མེད་ཡག་པོ་ཡོད་ལོ་ད་ད་པ་ལ་ཡ། ཆང་སྐྱུར་མོ་ཡོད་ན་ནི་སྐྱུར་མོ་ཡག་པོ་མེད་ལོ་ད་ཆང་མངར་མོ་ཡོད་ན་ད་ག་འདྲ་ཆགས་ན། ཆང་སྐྱུར་མོ་ང་སྐྱུར་མོ་དགའ་བོ་ཡོད་ནི་ཡ། ང་མེད་ཨ་ཙི་སྐྱུར་མོ་གང་ཅི་ཤོད་མ་རེད། བོད་པ་གི་ལུགས་སྲོལ་ད་ག་ལ་ཆང་རྣམ་རྟོག་རྩི་མ་གང་འདྲ་ད་ཡག་པོ་ཆགས་ཏེ། ཨ་མ། དངོས་གནས་ལ་གང་འདྲ་འདུག་སྐྱུར་མོ་མི་འདུག་ཨ། སྐྱུར་མོ་དེ་ དོན་ངལ་དེ་ནི། ཅི་ནི་ཅི་ནི་བླུགས་ཡིན་པས་ཁྱོད། འཇོག་ཚར། ཆང་ཉན་དུས་ཅི་ནི་ག་བ་བླུགས་གོ་གོ་ཆང་ཡག་པོ་ཆགས་ན་མངར་མོ་ཆགས་གོ་རེད་ནི་ཆང་ཡག་པོ་མ་ཆགས་ན་སྐྱུར་མོ་ཆགས་གོ། ཅི་ནི་བླུགས་རྒྱུ་འདྲ་བོ་འདུག་གོ་ད་འགྲོ་བར་ད། མངར་མོ་ཅིག་འདུག་ང་ར་དེ་འདུག་འདི་ནང་ལ་ངར་དེ། ད་འགྲོ་བར་ད་ད་འགྲོ་ད་འགྲོ། འོད་ཞིམ་པོ་ཆགས་སྐྱེ། Oh my god. དངོས་གནས་ར། ད་འགྲོ་བར་ད་ཞིམ་པོ་ཆགས་ད་སང་ཉིན་འདི་ཆང་སྒོ་བཟོས་རེད་ད། ཨ་མ་བཟོ་རྒྱུ་རེད་མི་སྤྲད་རྒྱུ་རེད། ཏེས་བཏུང་ན་བིར་སར་ད། འཇོག་ས་ལས་ང་རང་ཉ་ཡིན་ལ་ནི་མི་སུས་ དངོས་གནས་དཔེ་ཞིམ་པོ་འདུག་ག་ད་གང་བཏུང་ན་བིར་སར་ད་འདི། འདི་འདུག་ཨ་མ། ཨོ་ཀེ། གུས་བུམ་ཡ་གུས་བུམ་ཡ། ཚོད་ཐུག་ལོ་གོ་འདུག་ཆང་ཉལ་དུ་ཕབ་དེ་ཡང་མང་དྲགས་ན་སྐྱུར་མོ་སྐྱུར་ཁོག་ཆགས་ནི་སིམ་ད་ཁ། ང་འདི་དྲན་སི་ཁར་ས་ཉི་མ་ཁ་ལ་སིང་ག་ལ་ང་གཅིག་བཏུང་འདོད་མི་འདོད་ཆང་ཅིག་པའིབ་གིན་ཨ་མ་གི་བྲོ་གཅིག་པ་གཅིག་ཡང་། དེ་གོ་ར་ཡག་པོ་ཆགས་ན་ད་སེམས་ཁྲལ་ཡོད་མ་རེད། ཨ་མ་ལ་ར་མོ་མ་རྒྱབ་ཆང་བཙོས་ཆང་ཉལ་ནི་ཆང་ཡག་པོ་ཆགས་ན་ར། ཨ་ནི་ད་ ཆང་ལམ་འགྲོ་རེད། ལོ་དེ་ལ་སེམས་ཁྲལ་མེད་ད་བྱ་བ་ལམ་འགྲོ་ཡག་པོ་ཡོང་གི་ཡོད་ལོ་ར། ད་ངས་མཆོད་པ་ལ་ཕུལ་གི་ཞིག་འདུག་ཆང་འདི་ད་འདི་ད་ལོ་ཁ་རེ་གཉིས་འདི་ཆ་ག་རེ་གསུམ་ལ་གཅིག་འགྲོ་གི་རེད། ཨ་ལེ་ལེ། གསེར་ཐིང་ངེ་ད་ད། མཐོང་ངས་བསྟན་ད་ནི་ཡོད། འོ་དེ་ད་ལོ་མང་པོར་ད། ཨ་ལེ་ལེ། ངས་ཆང་ས་ག་ཅི་ཉར་རྒྱུ་རེད་ང་ཚོ་ཆང་ས་ཆང་ས་རེད། ཁ་སང་མ་ཆང་ཁྱོད་ཚོ་ཆང་ས་ལ་ངས་ཉར་རྒྱུ་ཆང་། ཨ་ལེ་འོ་འདི་འཕྲོ་བསྟན་ར་མ་ཟེར། མེད་ག་འདྲ་ཞིམ་མདོག་ད། ཞིམ་མདོག་ད་མདོག་འདི་མདོག་འདི་ཞིམ་མདོག་ད། འོ་ད་འགྲིག་ས་སང་ཉིན་དེ་ཆང་གོ་ཟེར། ད་ད་ལོ་ལོ་གསར་འདི་ནས་ཧ་གོ་བ། ཡ་ཡ་ནི་བརྙན་ཐུང་ད་ག་ཙམ་ཡིན། Bye bye.